ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་འབྲས་ལྗོངས། དེ་བཞིན་ནུབ་བྷེང་གལ་བཅས་ལ་རིམ་བཞིན་ཆིབས་བསྒྱུར་བསྐྱངས་གནང་རྒྱུ་རེད་བཞག་དེ་ཡང་ཀུན་མཁྱེན་ཐེབས་རྩ་ཚོགས་པའི་གདན་ཞུས་ལྟར་ཕྱི་ཚེས་21ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་ནས། རྒྱ་གར་གྱི་ཆོས་ཞུ་བ་ཚོར་ལམ་འབྲས་བསྡུས་དོན་གྱི་གསུང་ཆོས་གནང་གྲུབ་པའི་རྗེས་སུ། འབྲས་ལྗོངས་མངའ་སྡེ་གཞུང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཕྱི་ཚེས་25ཉིན་འབྲས་ལྗོངས་ར་བང་ལ་ས་གནས་སུ་ཆིབས་བསྒྱུར་བསྐྱངས་གནང་ནས། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་པ་ཚོས་གསར་བཞེངས་གནང་པའི་མཐོ་ཚད་ཕིཊ་135ཡོད་པའི་སྟོན་པའི་སྣང་བརྙན་ཞིག་སྐུ་བརྙན་གྱི་རབ་གནས་མཛད་རྒྱུ་མ་ཟད། མི་མང་ལ་ཚེ་དབང་གནང་རྒྱུ་དང་། འབྲས་ལྗོངས་མཐོ་སློབ་ཀྱི་གཞོན་ནུ་ཚོར་ཤེས་རིག་སྐོར་ལ་བཀའ་སློབ་ལམ་སྟོན་གནང་རྒྱུ་རེད་བཞག་ཕྱི་ཚེས་27ཉིན་ས་ལུ་སྒར་ས་གནས་སུ། སྲད་རྒྱུད་གྲྭ་ཚང་དང་ཧི་མ་ལ་ཡའི་ནང་པའི་ཆོས་ཚོགས་བཅས་ནས་གསོལ་འདེབས་ཞུས་པ་ལྟར། ལམ་འབྲས་བསྡུས་དོན་དང་། སེམས་ཉིད་ངལ་གསོའི་བཀའ་ཁྲིད། དེ་བཞིན་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་གནང་རྒྱུ་རེད་བཞག་ཕྱི་ཟླ་3པའི་ཚེས་20ཉིན་ཨོ་སི་ཀྲོ་ལི་ཡའི་ལྗང་ཁུ་ཚོགས་པའི་འཐུས་མི་ས་ར་ཧ་སན་ཡང་གིས་གྲོས་འགོ་བཏོན་གནང་པའི་བོད་དོན་རྒྱབ་སྐྱོར་གྱི་གྲོས་འཆར་དེ་གྲོས་ཚོགས་གོང་མའི་ནང་གཏན་འབེབས་བྱུང་ཡོད་པ་རེད། གྲོས་འཆར་དེའི་ནང་ལ་ཨོ་སི་ཀྲོ་ལི་ཡའི་སྲིད་གཞུང་གིས་རྒྱ་ནག་གཞུང་ལ་དང་པོ་བོད་ཀྱི་ས་གནས་ཁག་ཏུ་འཕྲད་བཞིན་པའི་ཛ་དྲག་གི་དཀའ་ངལ་དེ་དག་སེལ་རྒྱུའི་རེ་བ་འདོན་དགོས་པ། གཉིས་པ། བོད་ཀྱི་ས་གནས་ཁག་ཏུ་དྲག་གནོན་སོ་ལྟ་བྱེད་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་ཆེ་རུ་འགྲོ་བཞིན་པ་དེས་ས་གནས་ཀྱི་གནས་སྟངས་དེ་བས་ཛ་དྲག་ཏུ་འགྲོ་བཞིན་པར་བརྟེན། དམ་དྲག་ཅན་གྱི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་རེ་བ་འདོན་དགོས་པ། གསུམ་པ། བོད་ནང་རྒྱལ་སྤྱིའི་གསར་འགོད་པ་དང་གཞུང་འབྲེལ་གྱི་རྟོག་ཞིབ་མི་སྣ་འགྲོ་རྒྱུར་དམ་དྲག་བྱས་དང་བྱེད་བཞིན་པ་དེ་མཚམས་འཇོག་བྱེད་དགོས་པའི་རེ་བ་འདོན་དགོས་པ། བཞི་པ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་བས་སྡུག་ཏུ་མི་འགྲོ་བའི་ཆེད་དུ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་གསོ་གང་མགྱོགས་འགོ་འཛུགས་བྱེད་དགོས་པའི་རེ་བ་འདོན་དགོས་པ། སོགས་ཀྱི་དོན་ཚན་བཞི་བྱས་པའི་གྲོས་འཆར་དེ་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་གོང་མའི་ནང་ཀ་རུ་ཀོ་རེ་མེད་པའི་ངང་གཏན་འབེབས་བྱུང་ཡོད་པ་རེད། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ཡོ་རོབ་ཏུ་ཆིབས་བསྒྱུར་བསྐྱངས་གནང་བཞིན་ཡོད་པ། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཡོ་རོབ་ཁུལ་དུ་ཆིབས་བསྒྱུར་བསྐྱངས་གནང་བཞིན་ཡོད་པ་ལྟར། ཉིན་ཤས་རིང་ཕུར་པ་རྡོ་རྗེ་གཞོན་ནུ་སོགས་ཀྱི་བཀའ་དབང་དང་མཛད་རིམ་ཁག་གྲུབ་ནས། ཕྱི་ཚེས་17ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་དུ་ཡོད་པའི་བོད་རིགས་གཙོ་བོར་གྱུར་པའི་དད་ལྡན་མི་མང་སྟོང་ཕྲག་གསུམ་ཙམ་ཞིག་ལ་རྟ་ཕྱག་ཁྱུང་གསུམ་གྱི་བཀའ་གནང་ཡོད་པ་རེད། བཀའ་དབང་གནང་ཡོད་པ་རེད། བཀའ་དབང་གནང་གྲུབ་མཚམས་གོང་མ་རིན་པོ་ཆེ་མཆོག་ནས་མི་མང་ལ་བཀའ་སློབ་སྩལ་སྐབས། དེང་སྐབས་སྤྱིར་འཛམ་གླིང་སྤྱི་དང་ལྷག་པར་དུ་བོད་ཁ་བ་གངས་ཅན་གྱི་ལྗོངས་སུ་བཟོད་པར་དཀའ་བའི་གནས་སྟངས་དེ་འདྲ་ཞིག་སླེབས་ཡོད་པ་རེད་དུས། ང་ཚོས་གང་ཐུབ་ཅི་ཐུབ་བྱེད་དགོས་པ་མ་ཟད། གོང་ས་མཆོག་གི་བཀའ་དགོངས་ལྟར། ས་གནས་གང་འདྲ་ཞིག་ཏུ་གནས་དགོས་ཀྱང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གཤིས་ཀ་ཡ་རབས་བཟང་སྤྱོད་བྱ་རྒྱུ་དེ་ནམ་ཡང་དོར་རྒྱུ་ཡོད་མ་རེད་ཅེས་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་གནང་བཞག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་རྟོག་ཞིབ་གནང་མཁན་གྱི་ཚོགས་པའི་འགན་འཛིན་སོ་ཧྥི་ཡ་རི་ཆར་སི་མཆོག་ནས། ད་ལོའི་ཕྱི་ཟླ་2པའི་ཚེས་17ཉིན། རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཡུས་ཀྲེང་ཧྲེང་གིས་བོད་རང་སྐྱོང་ལྗོངས་ཀྱི་ལས་བསྡོམས་ནང་འཁོད་པ་གཞིར་བཟུང་དམ་དྲག་ཇེ་ཆེ་གཏོང་རྒྱུའི་ཁྲིམས་གཞི་དེ་དག་ཁྱོན་ཡོངས་སུ་ལག་བསྟར་ནན་པོ་བྱེད་དགོས་ལུགས་བཤད་ཡོད་པ་རེད། ཁྲིམས་གཞི་དེའི་ནང་བོད་རང་སྐྱོང་ལྗོངས་ཁུལ་དུ་སྔར་ལས་ལྷག་པའི་སོ་ལྟ་བྱེད་རྒྱུའི་པར་ཆས་དང་བརྙན་པར་རིགས་བཙུགས་དགོས་པ་མ་ཟད། ལྷག་པར་དུ་ཆབ་སྲིད་བཙོན་ཟུར་དང་བཙན་བྱོལ་ནས་ཕྱིར་ལོག་ཡོང་པའི་བོད་མི། དེ་བཞིན་དོགས་པ་ཅན་གྱི་མི་སྣ་སོགས་ལ་དོགས་ཟོན་དང་རྟོག་ཞིབ་བྱེད་རྒྱུ་ཤུགས་ཆེ་བཤད་ཡོད་པ་དང་། གང་ས་ནས་ཕར་འགྲོ་ཚུར་འོང་བྱེད་མཁན་ཚོར་དམིགས་བསལ་ཞིབ་བཤེར་བྱེད་དགོས་པ་བཅས་འཁོད་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། གསལ་བསྒྲགས་ཤིག་ཞུ་རྒྱུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་ལས་རིམ་ཐོག་ཕྱི་ཟླ་3པའི་ཚེས་22ནས་བཟུང་རེས་གཟའ་པ་སངས་རྟག་པར་གཟའ་འཁོར་གཅིག་ནང་གི་བོད་དོན་དང་འབྲེལ་བའི་གསར་འགྱུར་ལས་རིམ་གསར་པ། བདུན་རེའི་བོད་གནས་ཞེས་པ་ཞིག་འགོ་འཛུགས་ཞུ་རྒྱུ་ཡིན་པས་ཐུགས་བཞེས་གནང་རོགས་གནང་། ད་ལྟ་ང་རང་ཚོའི་བདེ་སྡུག་གི་ཚོར་བ་གང་དང་གང་བྱུང་བ་དེ་གྱིས་དེ་རང་རང་སོ་སོའི་སྐྱེ་བ་སྔ་མའི་ལས་བཟང་ངན་བསགས་པ་ལ་བརྟེན་ནས་བདེ་སྡུག་གི་གནས་ཚུལ་དེ་གྱིས་བྱུང་བ་རེད། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་བདེ་སྡུག་གང་འདྲ་འབྱུང་གི་ཡོད་མེད་ཟེར་ཡ་དེ་རང་རང་སོ་སོའི་ལག་པ་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་བོད་སྐད་ག་སོ་ད།